དེ་མོ་ཡིན་དུས་དེ་གི་ད་དགའ་ལྡན་ཟིག་གི་ཟེར་རེད། དེ་གི་ད་ཅིག་གི་དགེ་དགོངས་བཞག་ད་དེ་སོ་ར། དེ་གི་དགོན་པ་གི་འདིའི་མཐའ་ཟིག་ནས་དེ་གི་འདོན་ཐེབས་ཡ་རྒྱུ་རེད། དེ་བ་ནི་ར་ཁྱོད་ཞི་མོ་ཁུར་ཟིག་གི་ཅིག་བ་ནི་མར། དེ་ཟེར་རེད། དེ་ཡི་ཤག་གི་དེ་ར་དེ་གི་མྱི་ཤ་བྱིན་ཟེར་རེད། ད་ཨ་ལགས་གི་དེ་མོ་ཟེར་གི། ཁྱོད་མྱི་ཤ་ལོང་ཟེར་གི། དེ་གི་མྱི་ཤ་ཟིག་ལེན་མི་ལེན་ད་བསྡུར་སྐྱེད་ཟིག་དགོ་མི་དགོ་དེ་གི་ཁོ་ཧ་རབ་ཟིག་ཨ་ལགས་ཁྱོད་ལྟོས། དེ་གི་དགོ་གི་བསམ་ན་དེ་གི་ཁྱོད་ལོང་བ་ཆར་གི་དེ་གི་ཁྱོད་ཤོག་ག་ཁོ་ད་ཤོག་དེ་གི་དེ་མི་དགོ་གི་བསམ་དུས་མ་དགོ་འདྲེ། ཁོང་བ་དེ་གི་རྒྱུ་ཟིག་ག་དེ་གི་ཁོ་མྱི་ཚེ་བརླག་ན་ར་དེ་གི་མི་ཟ་ད་འདུག་ཅི་དེ་མོ་ཟིག་ཁོ་ཧར་རྒན་ན་སོག་པ་ཡོད། ད་དེའི་ཁ་དེ་དེ་གི་ཁོ་ཧར་རྒན་གི་ཤ་རིན་ཆག་རིན་ཟིག་བླངས་ངས་ཁོ་བེད་སྤྱོད་དེ་རྒྱུ་དེ་གི་དེ་ཁར་རྒྱལ་ཤུགས་ནུས་པ་སྟོབས་ཅིག་ག་མེད། དེ་མོ་ཡི་དེ་གི་ནི་དེ་མི་དགོ་སེམས་ཐག་གོར་མོ་རྡོ་ཡིན། ཁོ་དེ་བརྫིས་ཨ་སི། དེ་བརྫིས་དེ་ཡ་དེ་ར་དེ་གི་རྩིབ་ནས་རྒད་པོ་ལོ་ལོན་ཟིག་གི་བརྫིས། དེ་གི་ཨ་ཁུ་ཟིག་དེ་ཨ་ཁུ་ལོ་ལོན་ཟིག་དེ་གཉིས་གི་བརྫིས། ཨ་རོ་ཞི་མོ་ཟེར་གི་ཨ་བརྫིས་དེ་ད་ཁྱོད་འདི་ནས་འདུག་ན་ཅང་པོ་མ་རེད། འདི་ནས་དེ་གི་ཀུར་ཧུ་གི་ད་རྒྱུ་ཚག་ཆ་ཀར་རྒྱུ་ད་གང་གི་ཕ་རོལ་བ་དེ་གི་ད་ཁྱོད་ཧར་རྒན་གསན་ནི་སང་གི་དེ་གི་ཞེར་གི་ཟིན་དོན་ཆེད་དེ་གི་ལུ་ཧུན་ནང་གི་ལུ་ཧུ་འདྲེ་ཧུན་དང་འགྲོ་ཡེ་ཁོ་གི་ད་ཚག་ར་དེ་གི་འདི་དགོན་པ་གི་མཐའ་ཁ་གི་མཐའ་བ་ཅང་པོ་འདི་མོ་ཆ་ཀ་ད་མགོ་བོ་ཨ་ལགས་གི་འགན་ཁུར་བཞག་གི་དེ་ཡི་ད་དེ་ད་ཞེར་གི་ཚད་ལྡན་ཟིན་འདི་ནས་དེ་གི་འདོན་རྒྱག་གི་ད་ར་ད་ཁྱོད་དེ་གི་ལུས་བྱ་ཟིག་ཡོད་ཁི་གོ་ཟེར་གི་ཧང་ཟེར་ད་ར། ད་དེ་གི་ཤི་བོ་ད་དེ་གི་སྙིང་རྗེ་དེ་གི་རང་དབང་ཙི་གེ་ཟིག་ཡོད་མིན་མི་ཤེས་མི་ཡོད་དུས། ད་རང་གི་དེ་གི་ཅིག་ཤུར་བ་མ་ཆེན་པོ་ནང་ཡིན་ན་མིན་ན་རྣམ་ཤེས་ཐག་ཆེན་འཁོར་ནི་རེད། ད་ཁྱོད་ནག་ཅན་རེ་བཞག་མ་འཇོག་ཁྱོད་སོང་བ་དོ་ད་ཁྱེར་གི་ཆི་མ་མཆོད་མེ་འདྲེ་ལི་ག་འཁོར་ལོ་རེ་སྐོར་ར། དེ་སོ་ནས་དེ་གི་ཅིག་རབ་ན་ཨ་མཆོད་འདྲེ་བཞག་ན་མ་བ་ན་ད་ཡིན་ན་མིན་ན་དེ་གི་མཆོད་མེ་ཟིག་ཆག་གི་མ་འཇུག་དེ་ཟེར་གི་དེ་གི་བདེན་གི་ཟིག་ཁོ་མ་ར་འཁོར་རེ། ཁོ་སྔར་གྱི་ཕྱི་མ་ཡོང་ངེ་དུ་མོ་ཡི་ད་དེ་ད་ཟོག་ཐོ་ཆ་ཀ་ད་དུ་ཆ་ཀ་དེ་བདག་པོ་ཟིག་རྒྱག་དགོ་གི་དུ་མོ་ཡི་དེ་ད་ཐམ་གི་ཞི་ལི་དུ་ཡོང་ངེ་ཁོ་ཟོག་བདག་པོ་རྒྱག་རོགས་གི་དུ་མོ་ཡ་གི་ད་གི་ད་ཁོང་གི་ཧར་རྒན་དུ་ཅིག་ནག་ཕྱོགས་པ་ནས་འདྲ་ད་ཆུ་ཡ་ཁྲི་གི་མི་རྒན་ན་གི་ད་ཁོང་གི་ཁྱིམ་ཚང་ཁྱིམ་ཆེན་ཟིག་རེད་དེ་རེད། དུ་གི་མཆོད་མེ་ཁུར་མ་ཟིག་བྱ་ད་དུ་བརྫིས་ན་མཆོད་མེ་ཁུར་ཟིག་མེད་གི་སི་འཁོར་ལོ་ཟིག་ད་ལྟ་བའི་གང་ན་ཡོད་མེད་གི་དུ་མོ་ཟིག་རེད་དེ་རེད། དུ་གི་ད་མྱི་དང་བརྗེ་གི་དུ་གི་ཡ་ར་མ་ར་བརྗེ་གི་དུ་གི་ད་དུ་མོ་གི་ཐར་མདོ་གི་འཁོར་ལོ་ཡིན་འདྲེ་ཟེར་གི་འཁོར་ཡི་རང་ཨ་ཅང་གི་འཁོར་ལོ་ཆེ་པོ་ཟིག་ག་དུ་གི་གཡོག་པ་ཀོ་གི་གཡོག་བཞག་གོ་ནི་ཟིག་ཁྱེད་རང་ཁོའི་ལག་ག་བཞག་གི་ད་གི་ད་ཁོ་ཁེན་ས་ཟིག་བཞག་གི་ད་ཁྱོད་འདི་ཉི་མ་འདི་ཁྱོད་ཅིག་ག་མ་ཟ་མ་འཐུང་ང་ཁྱོད་ལོང་ཡོད་ནི་རེད། ད་ཁྱོད་ཅིག་འཐུང་ད་ཟེར་རི་ད་གི་ད་ཁྱེར་གི་འདི་ནི་འཁོར་ལོ་སྐོར་ར་ད་ཤི་ད་ཆ་གི་སེམས་ཅན་ཆ་ག་ད་དེ་འདང་རྒྱག་མེད་ད་ཟེར་རི་ད་ནི་ཡང་ཁིར་གི་ཡར་མར་ར་བརྗེ་གི་ད་རྐང་བ་དུ་མོ་ཆེ་པོ་ཟིག་གི་བཞིར་ང་ཟིག་ཡར་ཁྱེར་རུང་ངི་ད་གི་ཁོང་ཁེ་མར་འདོད་པ་རེད། ཁོང་ཉ་ཟོག་གོ་ནི་ད་གི་མར་གི་བཞི་མཆོད་མེ་བླུག་གི་ད་མཆོད་མེ་ཟིག་ག་བཞིར་ང་ཟིག་དེ་ད་ཞེར་གི་ཚེ་དེ། ཆ་གི་མ་བྱེད་ག་ད་ཡིས་ཁོང་གཉིས་ཀ་བསྡད་ད་ཁུར་ཙམ་ནས་འདུག་ཚིག་འདུག་འདྲ་ཡི་ད་གི་མི་འཇོག་གི་མ་སོང་དུས་ཁུར་སང་གི། ད་ཧ་མ་མགོ་འཛོམས་རེད། མྱང་ཧྲང་མང་གི་ད་འཛིང་ཁོ་གི་ཟེར་ཞི་ལས་ཆི་ཟིག་འཛིང་ཁོ་གི་བཟི་དུས་ད་ཁྱོད་ཅིག་ལོ་འཇི་བཟོ་དུས་བརྒྱད་དེ་སྟོང་དུ་མོ་གི་ཁྱིམ་ཚང་ཁོང་བཙོག་དུ་མོ་གི་ཁྱིམ་ཚང་ད་གི་དུ་ཁུར་གི་ངན་པ། ཨོ་ཡ་ད་ཅིག་ཉེ་རབས་ཉེར་བརྒྱད་དུ་དུ་གི་བྲེལ་བཞག་འཇོག་ནི་དུ་མོ་གི་ཁྱིམ་ཚང་ད་ད་ཡབ་ཟེར་ན་ཨ་རོགས་ཟེར་ན་ཨ་ཟེར་ས་ཟིག་མེད་ནི་དུ་མོ་གི་ཞི་མོ་བདག་མེད། ད་ཁྱོད་ཅིག་ལོ་འཇོག་དུས་དུ་ཡིན་རྒྱུ་རེད། ད་ཁྱོད་ཟེར་རི་རང་ང་དུ་གི་ཁོ་གི་འཛིང་སྐྱེ་དུས་དེ་ཤ་རྩེ་སྐྱེ་ཟིག་རེད། ད་རེད་ད་ཡིན་རུང་ཞི་ལི་གི་དུ་གི་ཅིག་ངོ་མི་ཕྱི་ནང་གཉིས་ཀ་ནས་སྣར་སྡུག་ཆི་མོ་ཟེར་ན་གི་འཁོར་གཅིག་གི་ཉི་མའི་སྐྱིད་སྒྲོག་སྡུག་གི་ཉི་མའི་སྡུག་རོགས་ཁུར་ཚུབ་ནས་འདུག་གི་དུ་མོ་ཡི་དུས་ཁོ་ཤ་ཚ་གི། ད་ཁོང་གིས་ཞེར་གི་ཚུར་སྔ་མ་བ་དུས་དུ་མོ་ཟིག་གི་ཚེ་ཁོང་གཉིས་ཀྱི་རང་ང་ཁོ་སྤྱིར་བཏང་གི་གྲོགས་པོ་ཡི་ཁོང་གཉིས་ཀྱི་རོགས་ཡི་དུས་སོང་ན་ད་ཁིར་གི་དམིགས་ཡུལ་བཟོ་ནོ་ཁོ་ཤེས་གི་དུ་གི་ད་ཞེར་གི་ཚུར་སྔ་མ་བ་དུས་དུ་མོ་ཟིག་འདི་ད་ཡ་མཚན་དུ་གི་ཁུར་དང་ཤ་ཚ་གི་ཁིར་གི་སྣར་སྡུག་གཏམ་ངན་ཆི་མོ་ཡི་རུང་ཁུར་ཚུབ་ནས་འཇོག་རོགས་མེད་གི། ད་ཁིར་གི་དུ་གི་དམིགས་ཡུལ་ལྟར་དུ་དུ་གི་ཁོང་གཉིས་ཀ་ད་མདོར་ན་དུ་གི་དགའ་རོགས་ལོག་གི་ཐལ་སི། ད་གི་དགའ་རོགས་གི་ཁོང་གཉིས་བདའ་དེ་ད་སང་ཨ་ཆེ་གཉིས་ཡོད་གི་ད་རེད། ད་དེ་ཨ་ཆེ་གཉིས་གི་མང་འདི་ཉུང་ཚོགས་རྒྱ་འདི་སྟོང་ཚོགས་གི་ནང་ནས་ད་ཆི་མོ་མ་འདྲེ་མོ་མ་ཁོང་གིས་ད་གི་ཞི་ལི་དགའ་བོ་ད་ཁྱོད་ཞིམ་པོ་ཁ་ཆེམས་མཛའ་མོ་གཉིས་ཆེ་དེ་ཆི་སོང་ཁྱོད་འདྲ་འདྲའི་འདི་མོ་ཁྱིམ་ཚང་ཁོང་ཚོགས་ཟིག་ག་ཉིན་ཚིག་ཁོང་གཉིས་གིས་ད་གི་མྱིང་བོ་ཅིག་བྱུང་འཇོག་གི་ཨ་འདྲེ་རྒན་མ་ཆི་རྒན་མ་ཟེར་རེད། དེ་ཁོ་ཁམས་སང་ཁ་ངོ་མཚང་ངོ་། ད་ལྷག་པར་དུ་ཁེ་རེ་ཐུག་ན་ར་ད་གི་ཁོ་ཟེ་མ་ཧོ་རྒྱུ་མེད་གི། ད་གཉིས་གི་ཁོ་ངོ་མཛའ་གི་སྐོར་གི། ད་ལྷག་པར་དུ་མྱི་ཆ་རེ་ཆ་རེ་ཡོད་ས་ནས་ད་ཁོ་ད་གི་ད་ཟེར་ར་ད་འདི་མི་ཟེར་ཟེར་མེད་གི། ད་ར་ཁོ་ཨ་ཡི་ངར་ཁོ་རྒྱུ་ཡོད་ནི་ཁོ་ཏང་ན་ངོ་མི་མཇའ་དྲིས་འཇོག་དགོས་རུང་ཐུབ་ནི། ད་དུ་མོ་ཟིག་ཡིན། ད་ར་ཡིན་ན་ར་ཁོ་འདང་ཟིག་རྒྱ་ད་ཨ་གི་མི་ཉན། ད་ཆི་ག་མི་ཉན་ཟིག་དུས་ད་ཁོ་ངོ་མ་ཅང་གི་སྡུག་ཐུག་གི། ད་ཁོ་ཧར་གིན་བྲེ་བཞག་ཡི། ཁོ་ས་འདི་ན་ཨ་རོ་ཟེར་ན་ཨ་ཟེར་ས་ཟིག་མེད་དུས་ཞི་ལི་དུས་ད་ཁོ་ཉིན་དཀར་གི་མྱི་ཡི་ནུབ་མོ་གི་ཆེ་ཡི། ད་སྐྱིད་གི་ཉི་མའི་སྐྱིད་རོགས་གི་སྡུག་གི་ཉི་མའི་སྡུག་རོགས་གི། ཁོ་འདི་མོ་གི་སྐྱོ་ར་སྨྱོ་ར་ཟིག་ཡོང་ཁོ་འདྲེ། ད་དུས་ཧྲང་རྒན་མ་གཉིས་ཀ་རེད། ད་ཁུར་གཉིས་གི་དུ་གི་ཁོ་ཁ་འོག་ནས་མྱི་ཟིན་པའི་སྟེང་ནས་ཆི་ཟིག་བསྐུལ་བཏང་རུང་ར་འདི་གཉིས་ཀ་ད་ཕྱིར་ར་ཅིག་ཟེར་མི་ཉན་བསམ། ད་ནམ་ཟིག་ག་ཤོར་ན་ཁོ་བཟོ་ཚུལ་ནས་དེ་ཡི་འདུག་ན་ཡིན་ད་ར། དེ་མོ་ཡི་ད་དུས་ད་ལོ་གཉིས་འདྲ་ཟིག་སོང་བ་སི། དེ་མོ་ཟིག་འདྲ་འདྲ་ཟིག་འདི་ཉིན་ཚིག་ཟིག་ག་ད་ཞི་ལི་ཆི་མོ་འཛིང་རུང་ཁོ་ས་ཡོང་འདུག་འདྲི། ད་ཉིན་དཀར་ཁུར་ཚང་སོང་ཅིག་ལས་དགོས་ན་དགོང་མོར་དགོང་མོ་ཁོ་ས་ཐོན་ནོ་འདྲི། དེ་མོ་ཟིག་འདྲི་ད་ར་ཉིན་ཚིག་ཁོ་ཡར་ངོ་ཟིག་སོང་སེམས་ཅན་ཆ་ག་དེ་གི་ཅིག་སྐོར་རི་མ་ར་ཡོང་བ་ད་ཁོང་གི་སྐྱབས་གཉིས་ཟིག་ག་རག་ལས་ཟིག་ཐོན་འདུག་ད་གི་མ་ར་ཟིག་ཡོང་དུས་ཁོང་གི་ཧར་རྒན་ན་ད་གི་ཤ་ཉེ་ཁུར་མ་ཟིག་ཡོང་འདྲི་ད་ར་ད་རེད། ད་རེད་ད་གི། དེའི་ཆི་ཟེར་གི། ཧར་རྒན་མི་ཟིག་མར་རྒན་ནམ་མྱིང་བོ་ཁུར་མ་བཟུང་རེད། དེ་རེད་ཟེར། ཨ་ཞང་རེད་ཟེར། ཨ་ཞང་དེ་གི་ཐོན་འདུག་གི། ཨ་ཞང་གི་ཆི་ཟེར་གི་ཟེར་དུས་དེ་གི། ད་ཞང་ཁོ་དེ་གི་ད་ཅིག་ངོ་མའི་ས་ཐག་རིང་སྐད་ཆ་རྒྱང་རེད། མགོ་ཞྭ་གར་གྱི་མ་མཐའ་རེད། དེ་གི་དབུས་ཁ་ཐག་རིང་ན་སྣ་ཐག་ཉེ་རེད། ཁོའི་གོ་ཐལ། དེ་གི་ད་ཁྱོད་ཧར་རྒན་མ་འཚམ་ནོ། ཁྱོད་རྐང་གི་གམ་ཁྲ་ནོ། ཚང་མ་གོ་ཐལ། ད་ར་ད་རང་ཡིན་ན་ཁོ་ཆོ་དེ་གི་ཁོ་ཅི་བུ་ག་བླངས་ཡིན། ཁོ་ཆོ་བདག་ཡིན། ཁོ་ཆོ་གནས་ཡར་སྐྱེ་དུ་མོ་ཡེ་དགོ་འདྲེ། ད་ཁོ་བཟའ་མ་ཉོག་ཅིག་ཆེ་འདྲེ། དེ་གི་ད་ཨ་ཞང་ང་ནུས་པ་ཆི་མོ་ཟིག་ཡོད། ཚ་ངན་མ་ཆུ་ཤི་རྒྱུ་རེད། ད་དུ་མོ་གི་ཁར་རྒྱལ་ཤུགས་ནུས་པ་སྟོབས་ཅིག་ཡོད་ནི་མ་རེད། ད་ར་ད་འོན་ཀྱང་ཁོང་ཆོ་སྐོར་སྒྲིབ་རྒྱལ་བའི་དུ་མོ་ཡིན་ན་ར་ཆོག་ནི་རེད། དེ་མིན་ན་དེ་གི་ད་དར་སྐབས་དེ་གི་ཆི་ཟེར་བརྒྱུད་དེ་གི་ན་རང་ཡུལ་སྐད་པ་ཡིན་རུང་སྐྱིད་ཟེར་འདྲེ། ད་ཁྱོད་ཧར་རྒན་དེ་ངོ་མི་ཅིག་ཕྱི་ནང་ཉན་ན་དགྲ་དུ་མང་མང་གི། ད་དུ་ཟིན་ནས་དོན་དག་ཟིག་བུད་འཇོག་གི་བསམ་མི་ཁྱེར་སང་ས་ར་ཡོད་འདྲེ། ད་དེའི་སྟེང་ནས་འདུག་གི་འཇུག་མ་ཧོན་འདྲེ། ད་ནི་དེ་གི་ཟོག་ཐོ་ཆ་ག་ད་དུ་བོ་དེ་གི་ཧ་ར་ད་ཁྱེར་སང་གི་ས་ཐོག་ག་སོང་བའི་ཁོའི་ཐག་ཉེ་རེ་ནས་བསྡད་ན་ཁོའི་ཡ་མཚན་ཟིག་ཅིག་སྐྱོ་རག་ཉོ་རབ་ཟིན་ན་མིན། ད་འདི་མོ་ཐག་རིང་ཟིག་བལྟས་ན་ཅིག་སྐྱིད་གི་ཡོད་ན་སྡུག་གི་ཡོད་ན་ཅིག་རིག་ས་བོ་ཅིག་དགའ་གི། དེ་གི་ཁྱོད་རི་དུ་ཁོ་བསུ་ནས་ཡོང་ནི་ཡིན་ཟེར་གི། ད་ར། ད་རང་ཡིན་ན་ཁ་དྲོ་རེད། ད་ར་ད་ཁོ་ཨ་ཞང་དེ་གི་ཁ་དྲོ་ཁོ་འཇོ་མ་བརྩི། མི་ཟེར་སྐྱིད་པོ་ཆི་ག་ཡིན་ཟེར་དུས་ད་ཁོ་རང་གི་སེམས་ནང་གི་དེ་གི་དགའ་རོགས་དེ་ད་ཁོ་བུད་སོང་ན་ཡང་འགྲིག་ནི་ཡིན་ན་མི་འགྲིག་ནི་ཡིན་ན་དེ་མི་ཤེས་གི། ད་དེ་ཁམས་ནི་ཟིག་མ་ཡིན་དུས་ད་ངོ་མ་ཁོ་ཚེ་འདིའི་ཧ་ག་ཕྱི་མ་ལས་འདིའི་ཧ་ག་རྒྱུ་འབྲས་ཟིག་ཡོད། དེ་གི་མི་རུང་འདྲ་ཟིག་བསམ་མི་ཁོ་དེ་གི་ཅི་ག་མ་བརྩི་ཡ་བསྡད་བཞག་ག་ཟེར། མ་བརྩི་ཡ་བསྡད་བཞག་ག་ད་ར་དུ་མོ་འདྲ་ཟིག་བསྡད་དོ་དུས་དེ་གི་དགོང་མོ་ཉི་དང་དགོང་ད་དགོང་ད་ཐོན་འཇོག་འདྲེ། ཐོན་བཞག་ད་དེ་ནས་ཨ་ཞང་ད་ཁོང་ཆ་གི་མཉམ་པོར་དུ་ནུབ་ཅོ་མཐོང་ངེ་དེ་ཁོང་ཉལ་ནས་སོང་། ཉལ་ནས་སོང་དུས་འདི་ཆི་ཟིག་རེད་ཟེར་གི། འདི་ཁོ་ཨ་ཞང་རེད། དེ་གི་ད་ཁོ་མ་རྒན་དེ་དེ་གི་སྨན་རྔན་ཆོ་རིན་དེ་མ་འོང་གོང་ཁོ་མ་རྒན་ན་ནད་སྡུག་གོ་ཟིག་བྱུང་ངེ་དེ་གི་ཤི་སོང་རེད། ད་དེ་མྱིང་བོ་ཁུར་མ་ཟིག་ཡོད་ནོ་དེ་རེད། ད་དེ་གི་འདི་ཚ་རི་ཐོ་ནང་འགོར་ཁྱེད་དུ་ཁོ་ཧར་རྒན་ཙི་གེ་ཟིག་དེ་གི་ཅིག་ཕྱི་ནང་གཉིས་ཀྱི་གང་ན་ཡིན་ན། དགྲ་ཟློག་དགོས་ས་ཟིན་འདྲེ་དག་ཡོང་ནི་རེད། ད་ར་ད་དག་རི་ད་ཧ་ར་བུད་སོང་ན་ད་ནི་དག་ཅིག་དགྲ་ཡིན་ནི་ཡོད་ནི་མ་རེད། དག་ཁྱེར་སང་ས་ཡོད་འདྲེ། ས་ཐོག་བུད་སོང་ན་ད་ཟེར་གི། ད་ར་ཁོ་ནི་འཇོ་ནི་ཡིན་ཅིག་ཟེར་མ་ཐུབ། ད་རྒྱུ་མཚན་ཆི་ཟེར་བརྫིས་ན་ད་ཐག་འདྲ་ཟིག་རིང་སོང་དུས་ཆོ་ཅིག་བདེ་མི་བདེ་ཟིག་ཡོད་གི་བསམ་མི་ཁོ་དག་མ་བརྫིས་དུ་བརྫིས་ཡ། ད་ར་ད་ནི་ཞི་ལི་བརྫིས། ཨ་ཙི་ཧ་བོ་ཨ་ཞང་ཆི་འདྲ་བསམ་པ་ཟིག་ཡོད་ཟིག་ཁྱོས་ཡ་ཟེར་དགོ་འདྲེ། ཁྱོས་ཡ་བརྫིས་བཞག་ནས་དགའ་གི། ད་མོ་ཁོ་རེ་རེ་གནོད་གི་རེད་ཟེར་གི། ཆི་ག་བརྫིས་ད་ར། ཁོའི་ཨ་ཆེ་ཆ་གིས་ད་ཁྱོད་མྱི་མང་ཅབ་གི་ཆེ་སུ་བྱ་མང་ནང་གི་རྒྱོབ་ཐོག་གི་ཁྱོད་དག་གི་ཤི་གི་ཏག་ཏག་དག་གི་ད་འདི་མོ་གི་ཁ་ཧར་རྒན་མེད་གཉེན་ཉེ་མེད་ས་མཐའ་ཟིན་ན་ཡོད་དུས་དག་གི་སྡུག་ཁུར་ཁ་གོང་ས་ཁྱོད་དག་གི་ཅི་ག་ཁུར་གི་སྙིབ་བྱ་སྐོར་སུ་མེད་འདི་མོ་ཟེར་གི། ད་དུས་ད་ཁོ་ངོ་མ་ངོ་མ་དག་གི་ཁ་ཐོག་གི་ཅི་གི་བསགས་གོ་ནི་འདྲ་ཟིག་རེད། ད་ར་དེ་ཡིན་རུང་ཁོ་རེ་ཟེ་ཁ་ཡེ་ད་ཅི་ག་ཧ་མདོག་ཟིག་ཡོད་ནི་མ་རེད་གོ། དག་གི་ཁ་ནང་ཁ་ནང་སྙིང་ནང་བཙུམ་ནི་དག་གི་ཅེ་ཐེ་ན་འདྲ་དུ་མོ་ཡོད་སྟངས་གི་དུ་མོ་ཡི་དུས་གི་ནི་ད་ཧ་ར་དག་གི་བུད་སོང་ན་ད་ཁྱེར་ཆ་གི་དག་གི་ས་ཆ་བུད་སོང་ན་དག་གི་ཁོང་ཆོ་སྐོར་ཧོག་ག་སེམས་ཐག་སྐོར་མོ་རྡོ་ཡིན། དག་ཁོང་ཆོ་སྐོར་རྒྱ་འོང་ད་ར་ད་དེར་དགའ་གི། ད་ཟེར་རི་དེ་ཁུར་གི་དག་གི་དེའི་སྟེང་ཨ་བུད་སོང་ན་བསམ་ཁོ་གི་དག་གི་ཡབ་ཚི། དག་གི་དེའི་ཕྱིར་ཉིན་བསྡད་བཞག་གི། དག་གི་དེའི་ཕྱིར་ཉིན་འཇམ་པོ་ད་ཞང་ཁོང་གཉིས་གི་དག་གི་ད་ཁོང་གི་གར་ཡང་ཟེར་འཇོག་དགོས་དུས་སྔན་ཆད་ཧར་རྒན་ཁུར་གི་ད་ཡར་མར་ནས་དགྲ་ཟློག་འགྲོ་དགོས་འདྲི་ཧ་ར་སར་རབ་ཀ་ཡི་དུ་མི་འཇོག་གི་འདུག་ནོ། དག་གི་ཆི་ཟེར་བརྫིས་དུས་གི་ནི་ད་གཅིག་ན་དག་གི་གླང་རྒ་ཡིན་ན་རྟ་རྒ་ཡིན་ན་འགི་ས་ཡིན་ན་ཡོད་ཚད་དོ་དག་གི་འཁྲུག་སེ་ན་འདྲ་ཡོད་ནི་ཁོང་གི་ཁྱིམ་ཚང་དུ་མོ་ཟེར་རེད། དེ་ནི་ད་ཁོང་གཉིས་གི་ར་རི་བོ་ཀ་ཡི། དེ་སེམས་ཤེས་ནོ་དེ་དེ་དེ་ཡི་དེ་དེ་ད་འཚག་དང་ཨ་སི་ཧ་ར་འཚག་དང་ཨ་ད་ཧར་ད་དག་ཉི་མ་གསུམ་བཞི་ཟིག་གི་ད་ད་ད་གི་ཁོ་ཨ་ཞང་ཡོད་སི། ཁོ་ངར་སང་ཡོད་ས་དེ་ཐོན་ཐལ། ད་ནི་ད་ར་ཁ་རྗེ་ཁ་འགྲོ་བཟུང་། དེ་དུ་མོ་ཡི་ད་ནི་གཞི་འདྲ་ཟིག་ཆག་གི་བསྡད་དེ་ད་ཉི་མ་15་སོ་20་དུ་མོ་ཟིག་འདྲ་ཟིག་འགོར་དུས། ད་མྱི་དང་རྒྱ་གི་རྟ་ཟིག་ཞོན་ནས་ཁོ་སྐོར་རྒྱ་ཡི་ཐོན་ནོ་ཐལ། ད་གི་ཐོན་ནོ་འདི་ཉི་མ་10་ཁ་15་རེ་བསྡད་འཇོག་གི། ཡང་རྫ་བ་གཅིག་ད་གི་ལི་རེ་གཉིས་ལ་རེ་དུ་མོ་རེ་སོགས་ཡང་མི་ཡོང་དུས་ཡོད་གི། ཡང་ཐོན་ནོ་འདི་ད་གི་ཉི་མ་10་ཁ་15་དུ་མོ་རེ་ཁུར་སོབ་གི་བསྡད་འཇོག་གི། མྱི་དང་དེའི་ཧར་འགྱོ་སར་འགྱོ་ཡ་གི་ད་གི་དུ་མོ་འདྲ་འདྲ་ཟིག་རེད། ད་ར་ད་གི་ད་དེའི་ལོ་དེ་ཁོང་གཉིས་དུ་མོ་ཧར་འགྱོ་སར་འགྱོ་བསྡད་བཞག་དེའི་ཕྱིར་ལོ་ཅང་པོ་དབྱར་ཁ་རེད། དེའི་ཕྱིར་ལོ་ཅང་པོ་དབྱར་ཁ་ཡང་དུ་བཞིན་དུ་ད་གི་འགོར་དུས་སོ་ཙག་གཉིས་རེ་འགོར་དུས་ཡོད་ཐལ། ད་ད་གི་སྔ་དུས་ཉི་མ་15་རེ་གི་སོར་སྐོར་རྒྱག་འོང་དུས་ཡོད་ཐལ། ད་མང་ང་ད་གི་ཧར་འགྱོ་སར་འགྱོ་ཡ་གི། ད་མོ་ངར་གི་སེམས་ཟིག་ག་ད་གི་དབྱར་ཁ་སོ་དྲག་གི་ད་གི་ད་དེའི་བར་དུ་བར་ན་རི་ད་དུ་མོ་ཆ་ཁ་ཡོད་གི། དྲག་གི། ད་ར་ད་དགུན་ཁ་དེའི་བར་དེ་ས་སྟོང་ཟེར་ཅིག་ཡོད། ད་ད་གི་ཅིག་དགྲ་སྒྲོག་ཟེར་གྱི་ད་གི་དགྲ་ད་གི་དགྲ་རྐྱང་ཟེར་གྱི་ཆི་ཟིག་གི་སྟེང་ནས་ཡིན་ན་ཉེན་ཁ་ཡོད་གི། ད་མོ་ཅིག་སེམས་ཁུར་ཅན་ཟིག་རེད། ད་ར་ད་ཡིན་རུང་དེ་ཅིག་མི་དགོས་ཟེར་གི། ད་སྡེ་བ་ད་གི་རྟ་ཞོན་གྱི་ཡོད་གི། ད་གི་ལག་ཆ་ཡོད་གི། ཆི་ཟིག་གི་སྟེང་ནས་ཡིན་ན་མ་ལྡན་གི་ལྡན་ཟིག་རེད། དུ་མི་ཡོང་གི་འདུག་གི། ད་ར་ད་དེའི་ཕྱིར་ལོ་གི་དབྱར་ཁ་ཟིག་ག་ད་གི་ཁོ་ཡོད་ས་སོང་ངི་ཡོང་ངི་ད་གི་ཉི་མ་10་ཁ་ཟིག་བསྡད་དུས་ད་ནི་ཧ་ར་བ་ལ་ད་ད་ཁིར་གི་ཁོ་རྫ་ཚིག་འདྲ་ཟིག་ག་མི་ཐོན་དུ་ཟེར་གི། ད་གི་ཁོ་ཉི་མ་འདྲ་འགྲོ་མྱི་དང་བུད་སོང་དུས་གི་ནི་ཅིག་ག་དོང་ཚེ་རྩི་རྩི་རྩི་འདི་ཁ་ནན་ད་མོ་ཅིག་ག་བདག་མེད་ཟིག་ཡིན་འདྲེ། ད་ར་མོ་ཨ་ཡི་གི་ནང་གི་ཅིག་ཡང་ཤར་རྩེ་ཅིག་གི་ད་གི་ཅིག་ས་ཁ་མེད་ནི། ད་དཔེར་བཏང་དེ་གི་མྱི་དང་གི་དེ་གི་ས་ཁ་མེད་ནི་བྱ་ཟིག་སོ་ཁུ་ལི་ཡ་ཆེ་ལི་དེ་གི་ཤབ་ཚེ་ཅི་ཟིག་ཁུར་བཏང་ང་ཁབ་བསམ་པ་འཇུག་གོམ་པ་ནན་འགྲོ་ཅིག་མ་གཅིག་བ་དེ་མོ་ཟིག་ཡོད་ནི་རེད། དེ་ར་དེ་གི་མྱི་དང་ང་ཅིག་མི་བསྟུན་ནི་མི་རེད་ནི་དེ་མོ་ཟིག་ཁུར་རྩ་བ་གི་རྡོ་རྗེ་གདན་ནི་དེ་གི་ལུས་མ་མྱོང་ཁོ་དེ་མོ་ཟིག་ཡིན། ཁུར་གེ་དེ་གི་རྫ་བ་གཉིས་དེ་མ་ཐོན་ན་ར་ཁུ་རི་རྒྱལ་དབུ་བ་ཡི་མ་འདྲར་ལོག་པ་ཡི་དེ་ལྟ་ཡི་དེ་བགུ་གི་ཁོ་དེ་ཡི་བདེན་འདུག་ན་ཟིག་ཡིན་མི། དེ་ཅིག་བུད་མེད་ཀྱི་ནང་གི་བུད་མེད་སྒོ་ངན་འདྲ་འདྲ་ཅིག་རྩི་བ་མྱི་ཟོག་དེ་འཁོར་རྒྱུ་མེད་སི་ཁོ་དེ་མོ་ཟིག་མིན་དར། མིན་འགྲོ་ཅིག་ཡ་ར་མ་ར་གི་ཅིག་བཤད་གི་བསྡད་ན་མྱི་ད་དེ་མོ་ཟིག་རེད། དེ་གི་མདོར་ན་མྱི་ཟིག་གི་ཆི་མོ་བཤད་ན་དེ་གི་དེ་ཅིག་ངོ་དཀར་དཀར་ན་འགྲོ་མ་ཡི་རང་རང་གི་ས་ནི་རང་ཚུགས་འདྲ་ཟིག་བཟུང་ངི་བསྡད་བཞག་དེ་གི་ནི་མོ་ཨ་ཡི་ཁེར་འདུག་ཟིག་རེད། དར་མོ་དེ་གི་གར་སྟག་ནི་དེ་ནི་ད་ཅིག་ཆུ་ཁ་རྩེ་ནི་ད་རྩི་བ་ཡོང་ངི་ཐུབ་ཚོད་དེ་ནི་དེ་མོ་རྩ་བ་ནི་དེ་གི་ཡོད་མི་དར་གི། ད་དེ་གི་འུ་ཆ་འཇིག་རྟེན་ན་དེ་གི་དཔེ་ཟིག་ག་གཉོམ་ཆུང་འདུག་ཤེས་ན་བཙན་པོར་དགོས་མི་ཚུགས་ཟེར་གོ་ནོ་ད་ཆག་བཞག་ན་དེ་འདྲ་བོ་ཚིག་ཨ་རེད། དེ་གི་བུད་མེད་ཟེར་ན་ར་ད་བུད་མེད་གི་དེ་གི་ཅིག་སྐྱོན་ཀུན་སྤངས་ཡོན་ཏན་ཀུན་འཛོམས་ཟིག་ཁོ་ཡིན་ཟེར་ན་མིན་ད་ར། ད་རང་གི་ཐ་སོ་གི་རང་ཚུགས་འདྲ་བོ་བཟུང་ཡོད་བསྡད་བཞག་དུས་ད་གཞན་པ་ཟིག་གི་དེ་གི་ཅིག་གར་གར་བཟང་བཟང་ཡོང་རྒྱུ་དེ་ར་དེ་གི་ཡོད་ནི་ཟིག་མ་རེད། དེ་མོ་འདྲ་ཟིག་ཁོ་བསྡད་འདུག་རྒྱུ་ཟིག་ཡིན་ད་ར། དེ་ནས་མྱི་དང་ཧ་ར་སོང་བས་རྫ་ཚིག་ག་ཁོ་མི་ཐོན་ཟེར། ད་ཉི་མ་20་འདྲ་ཟིག་འགོར་རོ། ཁོ་ཉི་མ་རྩི་འདུག་ནས་འདི་དེ་མོ་ཟིག་གི་དགོང་མོ་ད་འབབ་ཞོ་ཅིག་ཅི་ཟེར་གི་འདི་ཅིག་གི་ཁོང་གིས་འབོད་འདུག་གི་ཟེར། དེ་ནམ་ཡིན་ན་མོ་ཅིག་ག་རེ་ག་རེ་བྱ་གི་ཕྱོགས་གི་ཁོང་གིས་ཟེར་བ་ཅིག་མྱི་ཡོང་གི་འདུག་རྒྱུ་ཟེར་ན་ཨ་ལས་ཅིག་ཨེ་ཡིན་ན་དེ་མོ་བསམ་ན་ཐང་འདི་ད་རྩ་བ་ནས་དེ་གི་དེ་ཁོས་ཧ་ར་ངོ་དཀར་དཀར་མ་བསྟན་འདི་ཡོང་ན་དེ་མོ་མེད། ད་ཆི་ཟེར་ན་ཨ་ལས་དེ་མྱི་དང་ད་རུང་རྫ་ཚིག་ཁ་གང་མི་ཡོང་ནི་མ་རེད་ད་ར། ད་ས་གནས་རེད་ན་ད་ཆི་ཟེར་ན་བསམ་མོ་སྐྲག་གི་དག་ཨ་ཟེར་ཐག་མི་ཆོད་གི། ཨ་ལི་སང་ཅིག་དེ་མོ་རེ་འབོད་གི་འདུག་གི་དག་ངོ་མས་འབོད་ཁོ་ནི་རེད་གོ་བསམ་དུས་ཡང་བར་ནས་བར་ཐག་འདྲ་རབ་རེ་བུད་འགྱོ་གི། ཡང་ཚོ་ཟིག་ཨ་ལི་སང་ཅིག་དེ་མོ་འདྲ་རེ་ཟེར་གི་འདུག་གི་དག་ཚོ་ཟིག་ག་ཡིན་ན་མིན་ན་མྱི་ཟེར་ནི་འདྲ་ཟེར། དག་ད་མོ་ཡ་ར་ལངས་ངེ་དག་སྒོ་ཕྱི་རོ་ཧ་ར་དག་ཅིག་འཐེན་ནས་དེ་མོ་ཡི་ད་དེ་དག་དེའི་བར་ནས་མ་ར་དག་ཅིག་བལྟས་ད་ར། ཡ་རྒྱ་ས་གི་དག་ཧ་ར་གྲུ་ཁ་ས་གི་དུ་ཟིག་ག་དག་སྐྱབས་གཉིས་ནག་ནག་ཟིག་ཐོན་འདུག་གི། དག་དེ་ད་གོང་ནས་མ་བ་བ་དག་ཧར་འགྱོ་ཚུར་འགྱོ་འདྲ་ཟིག་ལྟ་དག་དུ་མོ་འདྲ་ཡིན་འདུག་གོ་གི། དུ་མོ་འདྲ་ཟིག་དེ་སྒོ་བར་ནས་ད་མོ་ཡི་དག་སྒོ་ཁའི་ཆ་ཁར་གི་བར་ནས་ཧ་ར་བལྟས་དུས་དུ་མོ་འདྲ་ཟིག་འགྱོ་འདུག་གོ་གི། ད་ཨ་ལ་སང་ཟེར་གི། ཁོ་དུ་ན་བལྟས་དོ་དེ་དར་སྐད་ལ་བལྟས་དུས་རྒྱ་ཆེ་རྒྱ་ནི་འདྲ་ཟིག་རེད། ད་རུང་ཁོ་ཨ་ཟེ་མ་ཧོ་ཏེ་དག་བལྟས་ད་ལ་དར། ཡང་ཀི་ལི་ཟིག་འགོར་འདི་ཨ་ལ་སང་ཟེར་གི། ད་རེད་ཟེར་ཆིག་རྒྱུ་མེད་གི། ཁ་ས་ར་འཁོར་ས་ར་སྒོ་ཆུང་གི་ས་འདྲ་ཟིག་ས་ར་ཡོང་ཞོར། ཨ་ཆབ་ཙི་ཨ་ལས། ཁྱོད་ཐོན་དང་ནི་དུང་ཟིག་བརྗོད་དོ། ཨོ་ཡ་ང་ཐོན་དང་། ཨོ་ཁྱོད་གོ་དང་ཧྲ་ད་ཁྱོད་འདི་ཤོག་གོ་ཟེར་གི། ད་ཁོ་མ་ར་འཁོར་རི་སོང་མྱི་དང་རྟ་ཁ་བཟུང་ཞིག་བུབ་བརྗོད་དོ། ཨ་མཚར་བབ་རེ་ཡོད་ན་ད་ཁོ་ཐམ་ནི་བབ་བི་ཐོན་ནོ་ན་ཆོག་འདྲེ་ད་ར། ཁོ་བབ་རེ་མེད་གི། ཐམ་དག་ཁོ་ས་ར་ཡོང་ཁོ་དེ་ཧ་ར་ཧུ་སར་གཏོང་ཟིན་ནས་དག་ད་ཨ་ཆ་གི་དག་ནུ་མོ་ས་ནག་ས་ནག་ཟིག་གི་ནང་ནས་ཁོའི་རྟ་བཞི་དེ་དག་བཞི་སོང་ས་ཟིག་བརྒྱབ་བས་ཁོ་དག་རྐང་བ་བཅག་བཞག་ཐལ་ད་ར། ད་དེ་བར་ད་ནི་ཁོ་བཙན་བཙན་དགོ་དགོ་དེ་དག་སར་གཏོང་རེད། ད་ཁོ་འདི་གི་ལྷག་འཇོག་བསམ་ད་རང་ཨ་ཅིག་གཏུག་ནོ་ཅིག་ཟི་མ་ཡིན་ཐལ། ད་ཁོ་བཙན་པོ་ཡི་ད་གི་དང་འབྱར་དང་ད་འབྱར་འབྱར་དག་ཆག་ཆག་ག་ཁོ་འདི་ཁན་ཟིག་ཐོན་ནོ་ནི་རེད། ད་ཅིག་ཟེར་ནོ་རྐྱང་ནོ་ཅིག་ཅིག་ཟིག་ནི་འདྲ་ཟིག་རེད། ད་དག་བབ་རེ་ཁོ་མེད་གི། ད་ཁྱོད་ཡིན་ན་མིན་ན་ས་ར་ཁོ་བ་ཁྱོད་འདི་ཡིན། ཧ་ར་དག་ཆུ་འཕྲང་གོ་ཁེ་ནི་ཁོ་དུམ་ཡི་བབ་རྒྱུ་མི་གོ་པ་མེད་གི་ད་ཟེར་གི། དག་ཡབ་ཟིག་ཁོ་ཧ་ར་དག་ཁ་ཡོག་འཛིན་ནི་འདྲ་ཟིག་གི། ཁོ་ཁེན་ནི་འདྲ་ཟིག་གི། དག་མ་ར་བབ་བི་དག་ཁོང་གཉིས་གི་གྲི་ཆུང་གི་ངོ་དེ་ལྟ་ཐུབ་དག་བཞག་གི། དག་ད་ཁོ་ས་ར་ཁོ་དག་སྐེ་ངོ་འདྲ་ཟིག་འབྱར་རི་ཁོང་གཉིས་ས་ར་ཡོང་ཉ་སི་ནང་ཁར་གི་ཨོང་ཚིག་ག་བསྡད་བཞག་གི། དེ་ནས་སོང་གི་ཁོ་ལྟ་ད་མདོག་བསྡད་ཟིག་བཞག་ས་ར་ཡོང་གི། ད་ཆ་ཟིག་གི་དགའ་གི་གོ་ཟིག་ཉེ་ག་རི། ད་ཁོང་ཆ་ད་ན་དག་སྨན་པ་དུ་མོ་སྨན་ཆེན་ནི་ནི་མར་ད་ཨ་ཁུ་སྨན་པ་ལོ་ལོན་ཟིག་ག་ད་ཡ་མཚན་གི་དག་སྤྱི་ཚོགས་གི་ཁས་ལེན་གྱི་དུ་མོ་ཟིག་ཡོང་རེད། ཁོ་ད་ཡོད་ས་བཅུག་འཇོག་བྱས་ད་ཁྱོད་ཆི་འཛིན་འདི་རེད་འཇོག་ཆོག་ན་ཟེར་རེ་མནར་བྱ་ཡི་དག་མི་སྐྱོང་གི། ད་ནང་འདི་ཆི་རུང་བཅག་འཇོག་བཅག་དང་ཚར་རོགས་གི། སང་ཉིན་དག་ཆག་ལས་ན་ད་དེ་སྔ་ཕྱི་ཅིག་ཡོད་ནི་མ་རེད། དོ་དགོང་ངན་པ་ཟེར་རྐྱང་འཇོག་ཁ་ན་ཐང་ཁོང་ཆོ་བཀོད་པ་ཟིག་འཇོག་དགོས་ཟེར་གི། ཡབ་ཟེར་ཡ་ད་རེད། ད་ཅིག་ཕྱི་ང་རེད་ད་རེད། ད་ཅིག་དག་ཅིག་སྤྱི་ཐག་གི་དག་རིས་སྐེ་རགས་ཟིག་དག་ཤོག་ག་དུ་བྱེད་ད་འཕྲ་རྒྱུ་རོམ་རྒྱུ་མེད་ནི་ཤི་ཟེར་གི་དེ་ཡི། ད་གི་ཅིག་ཆག་ཤང་ཟིག་གི་ཚིག་ག་འདྲ་ཟིག་ཁོ་ལུས་ཟེར་གི། རང་ཐོང་དུ་མོ་དུ་མོ་ཟིག་ལུས་ཟེར་གི། ད་ཆ་ག་ལས་བཞག་གི། ད་ནི་མོ་གི་ཁུར་གི་རྐང་བ་གི་མགོ་དེ་ད་གི་སྐེ་རགས་ཟིག་བཏགས་གི་རྒྱུག་ཁེ་དེ་ད་གི་མ་ར་འཐེན་ན་ཆུ་ད་གི་འདི་ད་ད་གི་སྔོན་གི་ད་གི་བཞོ་ལོང་གི་ནང་ཐུག་དགོས་ཟེར་གི། ད་གི་དེ་བཏགས་གི་དུ་མོ་ཡ་ད་རེད། ད་ཁུར་རྐང་བ་བྲང་ཀ་ཟེར་གི། བྲང་གི་ཟིག་ཁུར་གི་ཡ་མ་ཁམ་སོ་ཆང་ཨོང་གོ་གི་མགོ་ཡ་ར་འཐེན་ནི་ད་གི་རྐང་བ་བྲང་ཞིག་ག་བ་དེ་ད་ཐམ་གི་བྱང་ང་ད་བཏང་ནི་ཧ་ར་ད་གི་སྐྱེ་ད་དོ་ད་ད་གི་ཁ་ཡོག་ག་ད་གི་ཅིག་གཟི་ཚར་དུ་མོ་འཇམ་པོ་ཟིག་བཞོག་ག་དེ་ཐང་བྱང་ང་ད་བཞོག་ག་དོ་ད། ད་གི་བཏང་བྱས་ན་ཆག་ཤང་ཆ་ག་ཕྱོགས་སུ་མ་བཞོག་ག་དོ་ད། ད་སྐེ་རགས་ད་གི་ཆུ་སྐྱེ་ད་དང་ཟེར་གི། ད་ད་གི་ཁུར་གི་བརྫིས་ན་ཨ་ན་མ་ན་ཆག་ཤང་ཟིག་གི་རང་ཐོང་སུན་ཆུ་ཆག་ཤང་ཟིག་འཇོག་སི་སུན་ཆུ་དོ་ཁུར་གི་བརྫིས་ན་འདྲ་ཟིག་སྐྱེ་བཏང་། ད་ནི་ད་མཚན་ནམ་ཉེ་ག་རེད། ད་ཡི་ཁོང་གཉིས་གི་ད་གི་ཇ་འཐུང་ད་ཁུར་གི་ཇ་བླུད་དུ་མོ་ཡི་ད་དེ་དེ་ད་གི་ཁུར་གི་དེ་ག་གཉེད་གང་ཡོང་ཡོང་གི་མེད་གི། ཁོ་གང་གཉེད་མ་གཉེད་ད་དེ་ཡི་ད་ལ་ད་ནང་དེ་ཤར་འདྲ་སྐྱ་འོང་དེ་ད་ད་ཁོང་གཉིས་ལུས་ཡོད་ནོ་ན་ལུས་ཡོད་ནོ་བཟོ་ཡོད་མ་རེད། ད་འདི་རྐང་བ་འདི་ཅིག་དོན་དག་ཟིག་བྱུང་སོང་དེ་ད་ཆེ་དགོས་འདྲི། མུ་དེ་གི་ཁ་བཤགས་ཁྱིམ་མ་ཁ་གི་སྐྱེམ་ཆེ་གི་འདི་ཡོང་ཁ་ཡིབ་ས་ནི། དེ་ད་གི་རང་ཨ་ཤི་གི་མོ་བསྡད་བསྡད་ན་འདུག་ས་འགྲོ་མི་འཇོག་གི་ཟེར་ཟེར་བ། ཁོ་བག་ཅི་ཆ་ག་དུ་མོ་འདྲ་འདྲ་ཟིག་ཡིན་དུས་ད་གི་ད་གང་ལྟར་བཤད་ན་ད་གི་ད་ཕྱིར་ཉིན་ནང་དུས་ནམ་སྐར་མ་ཁ་ར་ཁོ་བརྒྱུག་བཞག་ད་འདུག་ཟིན་མི་སོང་གི། བརྒྱུག་བཏང་དུས་ཨ་ཁུ་སྨན་པ་སང་ད་ཡོད་ས་ཤི་འདྲེ་ད་གི་སྒོར་ངི་ན་ཐོན་དུས་དུ་སང་གི་སྟག་ཆུ་སྟག་ནས་གི་ད་བརྒྱུག་བཞག་ད་ད་གི་ཡན་ཆག་གཉིས་ཡོད་ད་ཉ་བརྒྱུག་བཞག་ད་དུ་མོ་ཟིན་དུས་ཁོ་གཡུག་བསྡད་ཟིག་བཟུང་། ད་ད་གི་ཧར་རྒན་གི་ད་གི་སྙིང་ཤོར་མི་ཉན་འདྲ། དུ་མོ་བརྫིས་འདྲེ་ད་དགྲ་རྐྱང་གང་ང་ཐུག་ན་གནང་གི་ག་ཐོན་དུས་སྙིང་ཤོར་མི་ཉན་འདྲ། ལོག་གི་ནང་ལྷོད་ལྷང་རྒྱག་དགོས་རབ་དུ་མོ་བརྫིས་འདྲེ། སྟག་ཆུ་བརྒྱུག་གི་རང་སྔུན་ནས་ད་གི་དེ་ལྡང་བཞག་དེ་ལྡང་བཞག་དེ་གཡུག་བསྡད་གནམ་མ་ཤར་བསྡད་དེ་ཐམ་གི་ད་གི་གདོང་བ་གཉིས་བ་འདྲེ་བསམ་སོ་ཆེ་ན་ད་གི་གནམ་མ་བསྐོར་བསྡད་དེ་གཅིག་གཡུག་གི་མར་གདོང་གི་ཐང་འབེབས་རང་གི་ལོག་གི་ནང་ལྷོད་ཟིམ་ངག་བཞག་ད་གཅིག་ཤི་བཞག་ཐལ་ད་ར་ཐམ་གི་གཡུག་པ་གི་གནས་ནས་སོ་གཅིག་ཆ་ལ་ཐལ་ད་སྟག་ཆུ་ག་བྲིས་བཞག་ཐལ་ཟིག་ཁུ། ཁར་མ་ཟིག་བརྒྱབ་ནོ་ག་བྲིས་བཞག་ཐལ་དར། ཡན་ཆད་ཉ་སྟག་ག་ནས་བུད་དེ་བརྒྱུག་ད་དེ་ད་གི་ཁུར་རྒྱུ་པའི་ངོགས་ཤིག་བཟུང་བར་མ་ཟིག་བཞག་ཐལ། དུ་མོ་ཟིག་གི་ཁ་སང་གི་ཆིབས་ཁ་ག་ཐོན་ཐལ། ཆིབས་ཁ་གི་ར་ད་གི་ད་ད་ད་གི་ཡན་ཆད་ཆད་དོ་བསྡད་ཡོད། སྟག་ཆུ་ད་གི་ཡར་ར་ལངས་ཅིག་རྒྱུག་སོང་མི་ཐུབ་ཀྱི་དེ་གནར་འདུག་རྒྱུ་ཆེན་པོ་དུ་མོ་ཟ་ཁུ་ནོན་མེད་གི། ཡར་ར་ལངས་ཡང་ཅིག་རྒྱུག་གི་ད་ར་ད་ནི་ལྕགས་ཐག་ནས་བཟུང་བས་ད་སང་ཞི་མོ་གཉིས་ཡོད་ད་ཉ་ཐོན་ནས་ད་གི་དེ་ཧར་ས་ར་ཆད་དེ་བུད་ཐལ། ད་ནི་ཁོ་ཡར་ར་ཐོན་དུས། སྨན་པ་ཡར་ལངས་ཡ་ཨ་ག་ད་གི་ཁོང་ཁའི་ཐབས་ཟིག་འདུག་འདི་ཡ་ཞིང་ངན་མ་ཁྱོད་ཆིབས་བཟུང་བཞག་ཐ་མོ་ཧའོ་ཨ་ཚ་ཨ་ཡི་ཐ་ད་ཟེར་གི་ཨ་ཚ་མ་ཡི་ཐབས་ཟིག་དེ་ཡི་ཧ་ར་ད་གི་རྒྱུད་པའི་ད་གི་རྒྱ་ཚིག་གི་ངོ་ཟིག་ད་གི་སྐྱིབས་ཤིས་ཟིག་འདྲ་ཟིག་ཡོད་གི། ད་གི་དེ་དང་ཨ་ཁུ་སྨན་པ་གི་དམར་སྨན་ཟིག་བྲིས་དུས་ཁྱོད་འདི་མོ་ཟེར་ཟིག་གི་ཆི་ཟིག་གི་དོན་དག་ཡིན་ད་ཟེར་གི། ཁོ་དོན་དག་ཟིག་ཡོད་དུས་ད་གི་ཡོང་ནས་ད་ཨ་ཁུ་ཁྱོད་སྐབས་ལས་ཟེར་དགོ་གི། ཁོ་ད་རྒྱུན་ལྡན་ད་ཁོ་ས་འགྲུལ་བ་ཟིག་ཡོང་འདུག་ནི་ཡོད་ནོ། ད་མ་ཁུ་ཆི་ག་ཟེར་མི་ཧོ་གི། ད་གི་ཁོ་འགྲུལ་བ་ཟིག་ཡོང་འདུག་ནི་ཡོད་ནོ། ཤི་ཡ་མུ་བཟེ་ད་ད་ཁོང་རོ་ཚང་མས་ཤི་འདྲེ་ཤི་ཡ་ཤི་ཡ་འདུག་ག་ད་ཤི་འདྲེ་ཟེར་གི། འོ་ད་དེ་ནང་ནས་ཟེར་ཞོག་གི། ད་གི་ཁར་ཚང་འདིར་གི་ཡོང་ཁོ་དུས་ད་གི་རྟ་ལོག་གི་རྐང་བ་ཆག་བཏང་འོ་གི། ད་ད་ཡིན་ན་མིན་ན་ད་གི་ཆག་གི་ཤོག་ག་ད་གི་གཟིགས་ན་ཕན་ན་གི། ད་གི་ད་སྨན་ཆི་ཟིག་ཡོད་ན་ཨ་ཁུ་ད་ཆུ་ཁུར་ཟིག་མ་ཁྱེར་ར། ད་ཆུ་ཁོ་ཡིན་ན་མིན་ན་ད་གི་འཇོག་རོགས་ཟེར་དགོ་གི། ད་བཟེ་ད་ར་ཨ་ཚེ་ལུས་འཇོག་སྙིང་རྗེ་ཞིམ་མོ་ལུས་འཇོག་ཧའོ་མི་དགོ་ས་ཟིག་ནས་ཆུ་ར་ད་གི། རྐང་བ་ཀ་ཡི་བཞག་ཐལ། ད་གི་རྨ་ཡི་བཞག་ཐལ། སྙིང་རྗེ་ཟེར་རེ་དེ་ཡི། ད་ད་གི་སྨན་སྒམ་གི་ནང་ང་ཅིག་སྨན་ཟིག་མང་མང་ཟིག་ད་གི་རྡིབ་སོག་གི་ད་དེ་ད་འཚག་བཞག་ཐལ་ཟིག་ད་གི་ཁོང་གཉིས་ཧ་ར་སོང་ད་དེ་ད་ད་རེ་ད་གི་ཁོ་ད་ད་གི་མྱི་དང་ད་གི་ཁྱིམ་ན་ཆག་ལས་དེ་བཞག་གོ་འདྲི། ད་གི་ཡོང་ཡི་ད་གི་ད་ཁོ་ལྷ་ན་ཁོང་ཆེ་ནང་ཆེ་ཟིན་ཐོང་། ད་གི་ཁུར་གི་ཆག་གབ་དེ་ཨ་ཆག་སེ་ལུས་ནི་རེད་ཟེར་གི། ཆག་མདང་ཁོང་གཉིས་ལུས་ནི་ཡིན། ད་གི་ད་ད་ཞི་ལི་ཁུར་གི་བཀོད་པ་བཞག་གི་ད་ནང་ལྟར་འདྲ་འདྲ་ཁོང་གཉིས་ལུས་ནི་ཡིན། ད་བྱས་ད་ར། ཨ་ཙི་ཨ་ཙི་ཆག་ཡག་ཟིག་ལུས་ཡོད་གི། ད་འདི་ཁུ་ལུས་ན་འདི་ལྷག་ཟིག་ད་གི་ལུས་མི་ཤེས། ཆག་ལམ་མ་ནི་སོང་ཡོད་གི། ཡོག་པ་ནི་ལུས་ཡོད་གི། ད་གི་ད་ཆག་ཁ་ནི་འཕྲོ་དོ་སོ་གི། རྐང་བ་ནི་བྲང་ང་བཞག་ཡོད་གི། ད་ཡ་མཚན་ཟིག་ལུས་བཞག་ཡོད་གི། སྡོམ་ཙི་གེ་ཙི་གེ་ཟིག་ཆེ་ཡོད་གི། ད་ད་ཆེ་ཡོད་རུང་དེ་རང་གིས་མི་ཉན། ད་གི་ད་གཟན་འཁོར་གཅིག་གི་སྣ་གི་ཀི་ལི་ཀི་ལི་ཟིག་འདི་ལྷོད་དགོ་གོ། ད་ད་ལྷོད་སི་འདི་ཤེས་ཡ་ལྷོད་ཟེར་རེ། དེ་ཡི་ད་དེ་ད་གི་ཆག་ཐུག་གི་ད་སྤྱི་ཚོགས་ཟིག་ནི་གཅིག་དབོ་ད་ད་ཤེས་དོ། ད་ད་ད་དུ་མོ་ཤེས་འདི་ཧར་སར་གཉིས་ཀ་ནི་ཙི་གེ་ཟིག་དབོ་ལ་གཏོང་ད་ར་ད་གི་ལྷོད་འགྱོ་འདྲི་རང་ཞིག་གི་ཙི་གེ་ལྷོད་འགྱོ། ད་ཟེར་རེ་ད་གི་ཁོ་ཅིག་ཆག་ཐུག་གི་ག་སི་ཚོད་འདྲ་འདྲ་སོ་ཅིག་བཤད་དེ་ད་ཡི་ད་སི། དེ་བཞག་ད་རྒས་མི་ཉན་གི་ཟེར་གི། ད་གི་ད་སྨན་ཟིག་ག་ད་གི་ཅིག་ད་ཉིན་ཚིག་ག་ཅིག་འཐུང་གི་འདུག་ཅིག་ཧ་ཆེར་གི་ད་གི་ཆག་འབྱོར་སྐྱེ་ཀིར་མ་ན་ཡིན་སོག་གི། ད་གཟེར་སྐྱོ་འདྲེ་ར་ཡིན་སོག་གི། ཉ་ཁ་ཅིག་འཐུང་ཟེར་གི། ད་བརྒྱ་ཆ་100་གཟེར་སྐྱོ་དེ་ནོག་གི། དུ་མོ་གི་སྨན་སྣ་ཁ་ཆ་ཟིག་བཞི་ནི་ད་ཡི་བཞག་གི། ད་གི་ད་ཁོ་བུན་རྒྱུ་བ། ད་གི་ད་ཅིག་བདུན་ཕྲག་བདུན་ཕྲག་གི་སྣ་གི་ད་གི་ཆག་ཐུག་ད་ད་གི་ད་བཤད་ད་བཤད་ལྷོད། ད་གི་ད་ཅིག་རྗེས་མ་ད་རྫ་གཅིག་འདྲ་ཟིག་འགོར་སེ་འཐུང་མི་དགོ། དུ་མོ་ཟིག་གི་སྣ་གི་ཁོ་རི་ལ་གོང་ཆེན་ཟེར་ན་ཨ་རོ། ད་སྡུག་སྙིང་རྗེ་ཆོ་ཅི་སྐྱིད་ད་གི་ཆ་ག་ཡག་འདྲེ་ད་གི་ཟེར་བོ་ནི་ཡིན་མ། འདིའི་སྨན་འདི་ཆི་མ་མི་ན་ད་གི་ལོན་རྒྱུ་ཟིག་མིན། ཁོ་ཅང་བཞིན་གི་མེད་གོ། ད་ར་ད་གི་ཆི་ཉ་བཞི་ན་ད་གི་དེའི་རི་ལ་ད་ཡིན་ན་མིན་ན་གཅིག་འཐུང་དགོ་གོ། རྗེས་མ་ད་གི་ཀིམ་མི་འདུག་ད་དེའི་རི་ལ་ད་གི་ཀིམ་མི་འདུག་གཞན་མི་འདུག་དེ་ཧྲ་རྒྱུ་ཟིག་ཡིན། ད་ཆི་གཉིས་གི་ལོང་རྫ་གཅིག་གི་སྣ་གི་ལོང་ད་ཆོག་ད་དེ་སེ་ཁུར་རྩིབ་གི་སྨན་ཞོག་སྨན་ད་ཡང་ཅིག་ཆི་ཟིག་དགོ་འདྲི་གོ། ད་ཨ་ཅག་གིས་ད་གི་དྲོ་གྲང་ད་ར་ད་གི་དེའི་སྟེང་ཡང་ཅག་ཤེས་གི་ད་གི་ཁྱད་པར་ཡོད་རྒྱུ་ཟིག་ཡིན་ད་ཟེར་གི། ད་གི་ཡབ་ཚིག་ད་གི་ཁོ་མྱི་དང་ང་ད་གི་ཅིག་ཁུར་གི་ཟོག་ཐོ་ཆེ་བར་ལྟ་ཞོར་ར། ད་དེ་ཞམ་དག་ནས་འགྲོ་མི་བྱེད། ད་གི་དེ་མི་བྱེད་ཟེར་བཞིན་དེ་ཡི་བསྡད་ལ་ད་ར་ཁོང་གཉིས་ཉི་མ་17་ཡར་མར་ཟིག་འགོར་དུས། ད་ཆག་ཐུག་ད་གི་ཨ་ཁུ་སྨན་པ་དེ་ཆི་ཟིག་ལྷོད་རྒྱུ་ན་དེ་ཡི་ལྷོད་དེ་དེ་ཡི་དུས། ཉི་མ་17་འདྲ་ཟིག་འགོར་དུས་ལག་སྟེང་གི་མགོ་ད་གི་སྒོ་སོགས་སྤྱིན་ཐོག་ཨ་བུན་འཇོག་གི་དུ་མོ་འདྲ་ཟིག་ཡིན་སྲིད། ད་དུ་མོ་འདྲ་ཟིག་གི་ཆག་ཐག་དཔེ་མེད་ལ་མ་འཇོག་གོ་ཁོ་བསམ་ཤེས་འདྲ་ཟིག་འདི་དུ་མོ་ཟིག་གི་ཉིན་དཀར་ཁོ་ཟོག་ག་སོང་མ་ར་ཐོན་དུས་ཁོང་གི་ཧྲ་ག་ད་གི་སྐྱབས་ཉེ་གཉིས་ཐོན་འདུག་གི། ད་གི་མ་ར་ཐོན་དུས། ད་ད་གི་ཞི་ལི་ཉེ་རང་གི་ད་གི་ཉེ་གཉིས་རེད། ད་གི་ཐོན་དུས་ཨར་ཀ་ཟིག་ག་ད་ཨར་ཀ་ད་བཅོ་བརྒྱད་ཟེར་རེད། དེ་རང་ད་གི་ཤ་ཚི་ཅི་ཟིག་རེད། ཁུར་དང་ཨ་ཅིག་ཤོར་གི་ད་ར་ཨ་ལྕམ་ནག་མ་ཨ་འདྲེ་མོ་མ་ཨ་ཆི་མོ་མ་ཆུ་ཁ་བཤག་ག་ཁོང་གི་མྱི་འདི་མྱི་ཤ་ཚ་གཡག་གོ་ཚ་ཡི་བཞག་གོ་གི་ཟེར་རེད། དེ་ཤ་ཚི་ཅི་ཟིག་ད་ཡིན་ནོ་ཁ་རོག་ལ་བསྡད་བསྡད་ལ་བསྡད་ར་ད་ད་གི་དེ་ཚ་ནི་འཚག་གི་མྱི་དང་རྟ་ཟིག་ག་ར་ད་གི་ཆི་དོ་གི་རྟ་དུ་སྐྱོ་ནི་དེ་ཡིན་འཚག་བཞག་ད་ཨ་ཀི་ལི་ཟིག་ད་རུང་ད་གི་རྫ་ཚིག་ཡ་ར་མ་ར་རེ་ཁུར་རྩིབ་ནི་ཅིག་སྐྱེར་བཞག་ན་ཁ་འགྲོ་ད་གི་ཅིག་འབྱར་སེ། དེ་གི་དེ་ཟིག་ཆེ་དེ་རེད། ཁོའི་རྩིབ་ནས་བཅར་བཞག་ན་བརྫིས་ནས་ཆུ་ཐུ་བོ་གི་ཡ་ཨ་འདྲེ་མོ་མ་ཨ་རྩིབ་ནག་མ་དེ་དེ་མོ་ཟེར་རེ་རང་ཤབ་ཚིག་ཅིག་ཤོར་ཞོར་དེ་མྱི་དང་རང་དབང་མེད་གི་ཆེ་དེ་བ་དེ་དེ་མོ་འདྲ་ཟིན་དེ་ཁུབ་ཟི་དེ་དེ་ཨ་ལེ་རྫ་གཅིག་གི་སྣ་གི་སྨན་འགའ་ཟིན་མཐོང་རྒྱུ་ཡོད་འདྲེ་གོ་བཟི་དེ་རེད། དེ་སོ་པས་ན་ཉན་ན་མ་ཐུ་དེ་ཆེ་དེ་བ་དེ་དེ་གི་ད་ཤེས་ནས་དེ་གི་མྱི་དང་ངོ་མི་ཆི་ཟེར་གོ་དེ་ད་ཆེ་གོ་ལ་ཀི་ལི་ཟིན་འབྱོར་ལ་འཇོག་རྒྱུ་རེད་བསམ་དེ་གི་སེམས་ཁུར་འདྲ་ཟིན་ཡོད་གི། དེ་མིན་དེ་དེ་ད་ཉི་མ་ཆེ་གི་ཁུར་གཉིས་རེ་བརྩིས་དེ་ལ་དེ་རེད། དེ་གི་རྫ་ཚིག་འགོར་ཐལ་སི། རྫ་ཚིག་འགོར་དུས་ད་ཁོ་ཅིག་འདུག་འགྲོ་མི་བཟང་གི། དག་རི་སྐོར་གི་དག་ཁྱིམ་ཚང་གི་ད་ཁོ་ངར་གི་གྲོགས་མོ་ཟིག་ཡོད་དེ་བརྫིས་བསྡད་དུས་དག་ད་ཉི་མ་ཟིག་གཅིག་གཉིས་ཟིག་དག་ཁོའི་ཟོག་ཏུ་ཆོག་ཅིག་རྟ་ཨ་བ་བརྫིས་བསྡད་ར་བ་ཟེར་གི། དག་ཁོང་གི་རྟ་ནག་ནག་ཟིག་ཤབ་ཚིག་ཅིག་གི་རྟ་རྩ་ཟིག་ཡོད་དོ་བོར་སྒ་ཆ་ཟིག་གི་དག་བཞོན་ནས་དག་སོང་བསྡད་དུས་ཨ་ཁུར་སྨན་པའི་བ་ས་སོང་བས་ད་ད་དག་རི་ལ་དག་ཀོ་ཐོག་གང་ཉུལ། དེ་རང་རྒྱུག་ཐོང་རྒྱུག་གི་ཁོ་བརྒྱུག་གི་ནང་དེ་གཟར་ཟིག་གི་ནང་ཚག་ཡོང་བ། ད་ཡི་དེ་དག་ས་སྐྱིད་ཟིན་ནས་དག་བཞག་ཚིག་དག་འདུག་དགོས་ཐུག་ད་དག་ས་སྐྱིད་ནས་བཞག་ཚིག་བསྡད་བཞག་གི། དེའི་ཕྱིར་ཉིན་ཡང་དཔེ་མེད་དག་ནང་ཆུ་ཟི་གཟར་གི་མཐོང་སྔར་ང་ཡི་བསྡད་དེ་དག་ཚག་ཡོང་དེ། ད་སྔན་ཆུ་ཁོང་ཆ་འདུག་གི་འདུག་སི་ད་དགོན་པ་གི་ར་མིན་ཁོང་ཆ་གི་ར་ཅིག་མར་ནང་གི་གཏུམ་གི་དག་ཁྱིམ་ཚང་ཟི་ཡང་ཁོང་གི་ངོ་ག་ལ་གོ་ལེ་ཤེས་གཏུམ་མོ་ཚང་ཟི་གི་རྩ་ཐོན་ཏེ། དགོང་མོ་དེ་ནས་བསྡད་བཞག་གི་དག་ཁོང་ཆེ་ཁ་བསྡད་ཡི། ད་ལྟ་ད་ཁྱིམ་ཚང་དེ་སང་གི་དག་ཞི་ལུ་གི་རྐང་ནང་ནས་བཞག་མོ་མཛད་དེ་ཡོད་གི་ཟེར་གི། ད་ཆེ་ཁོ་གི་མཛད་དེ་ད་ད་ཧྲ་གོ་གི། ད་སོ་རྟ་རྒན་འདྲེ་སོ་ཞོ་ནས་དག་གི་མཐའ་ཁ་ཡ་ར་མ་ར་འཇོ་གོ་གི་ད་ཟེར་གི། ད་དག་གི་ཆེ་གོ་ཅིག་ཧྲ་གོ་ནན་སོ་གི་འདྲ་བསམ་གི་ལིར་དགའ་གི། དག་ཕྱིར་ཉིན་ནང་དེ་ཟེར་ཟེར། ད་ལྟ་དེ་ཞོ་ནས་དེ་ཡར་སོང་བ་སི་ད་སྟོབས་ཆེན་ཟི་ཟར་ཁིབ་ཅིག་ཡར་སོང་བ་དེ་ར་ཟོག་གི་ནང་ནས་ཚག་མེད་གི། དེ་གི་སྒོ་ཁ་ཐོན་དུས་ཞི་མོ་གཅིག་གོ་ཧར་ནང་ན་ཟོག་གི་ནང་ན་ཅིག་ལུས་འདུག་ཁོ་གི་གཅིག་གོ་ཆུ་ཟིག་གི་བཏང་གོ་ན་ད་ཁོ་ཡོང་ཁོ་དེ་ཆིབས་བཏགས་ཐབས་བསམ་ཤེས་ཟིག་ཐད་དག་ཨར་ཀ་ཐ་ཟེར་གི་མར་ཀ་བརྫིས་ཡ་དེ་ར་དག་གི་ཅིག་ག་ཁོ་ཡིན་ནོ་དེ་ཤི་གི་མེད་གི། ཡིན་དང་ཟེར་གི་མེད་གི། དེ་གི་སྟབས་བཏགས་ཐང་ཡར་ཤར་གི་བསྡད་དེ་ད་མྱི་དང་ཁྱིམ་ན་ཡོད་རྒྱུ་རེད་བསམ། དུ་མོ་ཟི་ནས་འདྲ་ཟིག་དེ་ཁོ་ཡར་སྒོ་ཆུ་ནས་འདྲ་ཟིག་ཐོན་ནོ་ཁོ་དེ། ཐམ་གི་ཆུའི་མགོ་ན་ཡོད་ནོ་གི་ཞི་མོ་དེ་ཧར་གི་ཁོང་ནང་གི་ཁུར་གི་ཨ་ཆེན་པོའི་ཨ་ཆེ། འདི་སོགས་འདྲེ་མོ་མ་ཡིན་ཁ་རེ་གོ་གི་གདོན་མོ་མ་ཡིན་ཁ་རེ་གོ་འདི་སོགས་འདི་ངོ་ཚ་གི་མེད་ད་ཅིག་དུ་མོ་ཟི་འདྲ་ཟེར་གི། ད་ཧུ་གི་ཁོང་ནང་གི་ཨ་ཡི་གི་ར་དུ་སོ་མི་ན་ད་དེ་དུ་གི་ཐ་ཟ་ནས་ཡོང་ནས་འགྱུར་རེ་ཟེར་རེ་དུ་ཡི་ས་རབ་ཅིག་ཡོང་ཁོ་གི་སི་དུ་མོ་ཟི་འདི་རང་ད་ཁུ་ཐེ་ཟི་མ་ཚོ། ད་ཉེ་དང་ཁྱིམ་ན་ཡོད་ཁྱིམ་ན་ཡོད་དེ་ལག་སྨན་ནོ་ཐང་སོང་དེ་ད་ཁུར་ཆེ་ཆིབས་ཟི་ན་ཆིབས་ཟི་ཚན་ཁྱིམ་མ་ཟི་འཛི་ད་ཉེ་དང་ཡར་ཁོ་གི་འདོབ་རྒྱན་ན་མེད་གི་སི། ད་ནི་ཅིག་ཅི་ལ་ཅི་འཁོར་ཟིན་འདྲ་ཟིན་དེ་གཉིས་ཀ་འཕྲོ་རིག་གི་འཕྲོ་ཆི་མ་ཟིག་བཞག་ད་ཨ་འདྲེ་རྒན་མ་ཁྱི་རྒན་མ་ཁྱོད་ཆི་ཟིག་གི་དོན་ན་ཡོང་ནི་ཟེར་གི། ཁོ་དོན་དག་མི་ཡར་ཁྱོད་ཟ་མེད། ད་གི་མྱི་དང་གི་རྐང་བ་ནང་ནས་བཞག་ནོ་སྨན་ཟིག་གི་ཤེད་ཚིག་ཅིག་ད་གི་རྩ་ཟིག་རྒྱུས་མ་གིན་མི་འདུག་ཅེས་ཟིག་ཡོད་འདྲེ་ཁོ་སྟོབས་བཞིན་ནས་ཡོང་ནི་འདིར། ད་གི་ད་མེད་གི་མ་ཡོང་ན་ད་ཁོ་ཨ་ཆ་ཅིག་གི་ཁ་བརྡ་ཡོང་ནི་མ་རེད་ཟེར་རི། ད་དེ་མ་ཁྱིམ་ས་དེ་ན་ཨ་ཆ་གི་ཨོང་ར་ལི་ཡོད་ནོ་ཨོང་ར་གི་རྒྱུད་ཅེ་ན་གི་ལེབ་རི་ཟེར་རི། ད་དུ་མོ་ཡི་ད་དུ་མོ་གི་ད་གི་ར་ཟིག་བརྩིགས་རྒྱུ་ཡོད་འདྲེ་དུ་མོ་བརྩིགས་བཞག་གོ་གི་ཟེར། དེ་ཁ་སོ་ལེབ་ལེབ་རེད། སྨན་ནོ་དེ་དང་བཞག་བཞག་གི། ད་མྱི་དང་གང་ནས་ཐོན་ན་འདི་སྨན་འདི་བྱིན་ན་གཏོང་གོ་བཟི་དེ་བཞག་བཞག་གི་མ་ར་འཁོར་རི་ཡོང་གི། ད་ཐུ་མོ་ཟིག་དེ་འདི་སྨན་ཟིག་སོ་ཟེར་རི། འདི་དུག་ཟིག་ན་ར་ཐང་འདི་འདྲེ་རྒན་མ་འདི་ཁྱེར་འོང་དེ་ཟེར་རི་གཅིག་གུ་བླངས་ད་དེ་ད་ཧར་ཀ་ན་རང་ཁོ་ཤོག་གི་མྱི་དམར་འོང་དུ་རི་ཐབ་ཀི་ནང་འབར་འདི་ཁོ་གི་ད་ར་ཉེ་ནང་ཨེ་བཞག་ཐལ་སི། ད་མོ་གཅིག་ཧང་ད་ཤ་ཚི་ཆེ་ཟིན་ད་ཡ་རབ་ཅིག་གི་དུག་གཅིག་སྙབ་ཅིག་ཟེར་ད་མུ་ན་རང་གོ་ཐོ་རེ་ཤམ་བག་རང་སྨན་ཚང་མ་ཚིག་གི་གོ་ཐོ་གི་ནི་འདི་རང་མུ་གི་ན་རྒྱུམ་གུ་ད་ཐོག་གི་དུ་མོ་ཟིན་འདི་ད་སྙ་འོང་ས་ཅང་མེད་གི། སྙིང་ཆག་ཆག་གི་ཤབ་ཚིག་ཆི་ཟེར་མ་ར་འཁོར་རི། ད་ཅང་བཟི་ར་མ་བཟི་ཁོག་གི་ནང་བདག་གི་འདུག་གི་ད་ད་སྨན་དུ་ཧྲག་བཞག་ནོ་ཧང་ཧང་གི་ད་མ་ར་འཁོར་རི་བརྒྱུག་གི་སོང་གི་རྟ་རྒན་གི་ཧྲམ་འདབ་ཞིག་གོ་དེ་བརྒྱུག་གི་ཐོན་ཐང་ཐལ་སི། ཁྱོད་འདི་ཟི་བར་འདི་སྒོ་ལྕགས་སྒོར་གདོང་སོ་ཡོང་ཁ་རྐང་འཇོ་ན་རྐང་ཐང་ང་སོང་མ། ཁྱོད་དེ་རང་རྒན་མ་ཁ་ཆེ་སྐོར་སྐོར་འཁོར་སུམ་ཆ་མོ་ཏོག་ཏོག་ཁ་རྒྱན་ཁྱོད་རྟ་སོ་བཞོན་ནི་ཁྱོད་སྐྱིད་རྒྱལ་ཟེར་རི་བརྒྱུག་གི་དེ་ངོ་མཇལ་བཞག་ཐལ་སི། ད་གི་ཁུར་རྟ་རྒན་ཞིག་གོ་དེ་འཇིག་གི་ཧྲམ་དེ་ངོ་མཇལ་བཞག་ད་ད་ཐམ་སྨན་ཧྲག་བཞག་ནོ་སྙིང་ཆག་ཆག་གི་དེབ་དེ་སྨན་ནོ་ཨོ་ཡ་སྒོ་བཞིན་འཇོག་ཟེར་ཁུ་ལག་གི་རྟ་རྒན་དུ་འཕྲོག་བཞག་ན་དེ་ཁུ་མཆོད་ཟེར་དག་ཡེ་ས་མེད་གི། ཁོ་ང་ར་ཁུ་ས་མེད་གི་རྐང་ཐང་བུད་འཇོག་སོག་གི་དེར། ད་མདོར་ན་སྨན་དེ་ཧང་ཧང་གི་མྱི་དང་གི་རྐང་བ་དེ་རྗེས་མ་གེམ་ཟིབ་བསྡད་ཨ་འཇོག་ག་ད་ཁོ་དེའི་སྟེང་ང་ཅིག་ཧང་མར་འགྲོ་ཡོད་ན་གི། ད་ལྷག་པར་གི་དག་ཁོང་གཉིས་བར་ན་བརྩེ་འདང་ཟབ་འདྲེ་དེའི་ཁ་དེ་དག་ཁུ་དོ་ན་ཡོང་ཁ་བཅག་བཞག་འདྲེ་ཁོ་ངོ་མ་ཅང་གི་དེའི་སྟེང་ང་ན་ཟུག་འགྲོ་ཆེ་གི། དུ་མོ་ཟི་རེད་ད་རེད་ད་དེ། རང་ཧྲམ་ད་གི་ངོ་ཟུམ་འཇར་ཀིམ་འཇར་དེ་སྙིགས་དོང་ནང་ཁུ་ཚུར་གི་ཟུག་རྒྱབ་བཞག་དམ་འདྲ་མེད་འདྲ་མེད་ཟི་རེད་ཟེར་ཨ་ཡི། རང་ཅི་ལ་ཅི་འཁོར་འདྲ་འདྲ་ཟིག་རང་ད་གི་འཇིག་གི་འདུག་གི། དུ་མོ་ཟི་འདྲ་འདྲ་ཟིག་དེ་སྙིགས་གི་ནང་ཁི་སོང་ནོ་ཅིག་ཆི་ཟེར་གོ་འདྲ་གོ་ཅིག་མ་རེད་ད་སྐོར་ར་སྐོར་ར་འདྲ་ཟིག་འཇིག་གི་འདུག་གི། ད་དེ་གཅིག་གོ་བརྗེ་གི་ཧ་འོ་ཅིག་ཁུ། ནུ་མོ་སོར་རྒྱག་ཁ་ཡི་ཟེར་རེ་རང་། ངོ་ཆེ་ན་ཡ་ར་ཟིམ་འཇར་ཀིམ་འཇར་དེ་ཤ་དག་ན་གོ་གི་རྒྱོག་ཟིག་ད་གི་ད་ད་གི་རྒྱོག་ལོང་ཆ་གི་ར་ཆོ་ཡིན་ནི་དུ་མོ་ཟིག་ཡོད་ད་ར་དུ་ཤ་དག་བཏགས་བཞག་གོ་དུ་བླངས་ད་དེ་ངོ་ཆེ་ན་ཟིག་ཤི་བཞག་ད་ར་ངོ་གཏད་བཏང་ཐལ་སི། ད་དེ་གཉིས་ཀ་བཅད་བཞག་ད་བཅད་བཞག་དེ་ཤར་ལོང་གི་དེ་གི་ཁོ་རྟ་ཆག་ནི་ཤབ་ཙི་ཅི་ཟེར་འདྲི། ད་ཆུང་དུས་དེ་གི་ཧར་རྒན་གི་དེ་གི་རྟ་ད་རྟ་དོ་དགོ་ཟེར་རྟ་ཞོན་སི་ལྕག་གཡུག་སི་མགོ་སྐོར་གཡུག་སི་དེ་མོ་ཆ་ག་ད་ཆད་ལི་འདྲ་འདྲ་ཡི་ཁོ་རྩབ་བཏང་རེད། དེ་གི་ད་ཞི་ལི་ཟིག་གི་དེ་གི་ཆེ་བ་ན་ཁོ་དུ་བ་ནི་རེད། ཤར་ལོང་རྟ་ཐོག་གི་མཆོང་གི་དེ་རྟ་ཞོན་ནི་སར་འཁོར་རྒྱུག་ཁྱེར་རང་དེ་འདང་ཟིག་རྒྱ་ད་ཨ་ག་ཁོ་འདི་ཡི་བུ་སོང་ར་མི་འགྲིག་གི་བསམ། དེ་གི་དེ་རི་སྐོར་ཟིག་རེད། ད་ཐག་ཉེ་ངོ་མ་ཟིག་མ་རེད། དེ་ཧར་ཀ་ན་ཡ་ར་གཅིག་གི་ཟོག་དགོས་འཇོག་གི་ཞི་ལི་ཟིག་གི་དེ་ཧ་ར་གཏུག་བཞག་གི་དེ་གཏུག་ཨ་རོ་བརྒྱ་ད་ཨ་ཟེར་གི། དེ་གི་འདི་སང་གི་ཞི་ལི་དེ་ཞི་ལི་ཟིག་ཡོད་མོ་བརྒྱ་ད་ཡོད་ཟེར་གི། དེ་གང་བ་ཐབས་བརྒྱ་ད་ཨ་ད་ནང་འདི་ཟེར་ཟེར་ར། སྒོམ་མ་བ་ཆི་ཟིག་ཡོད་ནོ་ཞོ་ནི་ཐུ་ར་བུ་ཐ་ད་འདི་ཞིག་ཟིན་ན་སྐྱེ་རོང་ཚོགས་དོན་རེད། ཁོང་ཅག་གི་ད་དེའི་སྟེང་སོང་ནི་ཡིན་རེད། བརྒྱ་ཆ་བརྒྱ་ཐོན་ལ་ཡོད་རྒྱུ་རེད་ད་ཟེར་གི། ད་གི་ད་ལ་ཐོན་གྱི་མ་རེད་གོ། ཁོང་ཉ་ཐུག་གྱི་མ་རེད་གོ། ཁོ་དེ་གྲོགས་པོ་ཟིག་འདི་ར་ད་གི་དེ་རྐང་ཨ་ན་ཟིག་བཞག་འདྲེ། ད་གི་རྐང་ཨ་ཡ་ར་ད་གི་ཧྲ་ཆེ་ད་སྨན་གོང་ཆེན་བཟོ་འདྲེ། ཁོ་དེ་ཉོས་ཡི་བྱ་ཡོང་ནས་འདི་ར་ད་ད་གི་ཁོང་གཉིས་གི་བར་ན་འབྲེལ་བ་ཙིག་ཟིག་ཡོད་འདྲེ། ད་འདི་སང་གི་ཁོའི་སྟེང་ཨ་ཀི་ལི་ཟེར་དགའ་ནི་མ་རེད། ཁོ་ཨ་ཤི་གི་བརྒྱ་ད་ར་ཞི་ལི་ཆུང་ཆུང་ཟིག་རེད་ཟེར། ཤི་ག་ཆེ་ཁྱོད་དེ་ལོ་རི་འདི་ནས་བསྡད་འདུག་ནོ་དེ་རེད་ཡ་ཟེར་གི་རེད། ཆེ་ཁོ་དེ་རེད་ད་ར། ད་གི་ཁོས་དེ་སྨན་དུ་བྱ་ཡོང་ནས་འདི་ད་ཁ་སང་གི་ཞི་མོ་ཉེ་སྔན་ཆོད་ནས་ཁོའི་སྟེང་ཧྲ་ནི་མ་རེད། ཁ་སང་ཁྱིམ་ཚང་ཁོའི་སྟེང་དགའ་ནི་མ་རེད། ད་གི་ད་ཁོ་ཧར་ཟ་བན་འགྱོ་ཁ་ཡི་འདྲེ་ད་ར། དེ་སྨན་ནོ་ཧྲག་བཞག་ཐལ། ད་གི་ཞི་མོ་ཉེ་ཁོའི་སྟེང་བརྒྱུགས་ཐལ། ཞི་མོ་ཉེ་ར་ཁོའི་ཁར་ལྕག་འཇམ་ལྕག་ཟིག་དང་ད་ཅིག་འགྲིག་མེད་ད་ར། ད་ནི་ད་ཞི་ལི་དེ་ཁྱོད་ཡིན་ན་མིན་ན་སང་ཉིན་ཟིག་གཏུག་ག་ད་འདི་ནི་ད་གི་ཉི་མ་ཟིག་ག་ད་གི་བདུན་ད་བདུན་གི་ད་གི་སྟག་ག་ནི། ད་ཡ་ཐ་གི་དུ་སང་གི་གཟིག་ཁ་གི་འདི་ལུང་བ་འདི་རེད་མོ་ཟེར་ད་རེད་ཟེར་གི། དེའི་ཁ་དེ་ད་གི་ཁྱོད་རྫི་བས་ཟིག་ཉི་མ་བདུན་པ་མ་བུ་ཉི་མ་ཤོག་ད་ཡང་སྤྱིར་ཁོའི་སྨན་ཟིག་བཀོད་པ་འཐེན་ནས་ཁོང་ཁྱོད་སྐྱ་འོང་བ། དེའི་སྨན་དེ་ཡིན་ན་མིན་ན་ཁྱོད་བཞེས་ད་འཇོག་ག་ཁྱོད་ཅིག་འཐུང་དགོ། ད་ཁྱོད་ཅིག་ཟེར་འཇོག་ག་བ་གི་ཟེར་ད་བ་གི་བ་གི་ཆེ་ཁོ་བ་གི་ད་འོ་མར་གོ་གི་བ་ཆེ་མོ་རེད། མོ་གི་སྣ་ཁ་ནས་བུད་བཞག་ད་མོ་གན་འདྲེ་སྐྱབས་གཉིས་ནག་ལས་བུད་འཇོག་ནོ་ག་ཁར་གེ་ཡིན་ད་ད་ཁྱེར་གེ་མ་ར་སོང་ད་ཐུག་གི་ཟེར་གི། ཁོ་མ་ར་བལྟས་དུས་ད་མོ་གི་ནས་ཅིག་ནག་རེ་ཡིན་ན་འདྲ་ཟེར་ཆུང་ཆུང་གཉིས་འཕྲོ་རུ་གི་འཕྲོ་བུད་བཞག་ད་ཟེར།